དེ་ནས་ཞུས་ཟིན་པ་རེད། དེ་ནས་ད་ཟེར་ཡ་ཅིག་དང་། ད་ཟེར་ཡ་ཚིག་ད་ད་ཟེར་ཡ་དེ་དུས་ད་ལྟ་བ་སྟོན་པའི་ཆེད་དུ་འཇུག་པ་ཡིན་ཟེར་གསུངས། སྤྱིར་བཏང་དངོས་པོ་བདག་སྟོན་པའི་དོན་འཇུག་པ་བཤད་ཚར་དུས་དུས་ད་ལྟ་བ་ཟེར་ཟུར་དུ་སྨོས་དགོས་ཀྱི་ཡོད་མ་རེད། ཟུར་དུ་སྨོས་དགོས་ཀྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་དངོས་པོ་བདག་ཆ་ཚང་དུས་ད་ལྟ་བའི་དག་ཆ་ནས་ཚུར་གྲུབ་པར་བྱེད་དགོས་ཀྱི་ཡོད་ཙང་དངོས་པོ་བདག་ལ་འཇུག་གི་རེད། ཡང་བསྐྱར་དུས་ད་ལྟ་བ་ལ་འཇུག་གི་རེད་ཟེར་དུས་སྒོ་ནས་དངོས་པོ་བདག་ལས་གཞན་པའི་གི་དུས་ད་ལྟ་བ་གཞན་དག་ག་འདྲས་འཇུག་གི་ཡོད་ན་བསམ་ས་ཅིག་ཆགས་འགྲོ་གི་རེད་བ། དེ་ནི་འདིའི་བྱ་ཚིག་འདི། བདག་གཞན་དང་འབྲེལ་བའི་གི་བྱ་ཚིག་ཅིག་ཡིན་ཚར་དུས་དངོས་པོ་བདག་ལ་འཇུག་ཚར་དུས་དུས་ད་ལྟ་བ་ལ་འཇུག་པ་འདི་ཕལ་ཆེར་ཟུར་གསལ་གནང་མི་དགོས་བཟོ་ཅིག་རེད། རེད། དེ་ལ་ཡིན་ནའི་ད་སི་ཏུའི་དགོངས་པ་ལ་ཡ། ཅི་ཞིག་བརྗོད་པའི་གཞུང་དོན་ནང་ལ་ཡ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཚང་མ་ལོ་འདི་ནང་ཡ་བསྡུ་ཡག་དགོངས་པ་བཞེས་བྱས། འདི་ནང་ལ་ཡ་ད་ཟེར་ཡ་ཅིག་གོ་ཙམ་དེ་ད་ཟེར་ཡ་ཅིག་གསུངས་བསྡད་ཡ་དེ། བདག་ཟེར་དུས་སྒོ་ནས་བྱེད་པོ་གཞན་དུ་དངོས་སུ་གྲུབ་པའི་ལས་ཚིག་གི་དུས་ད་ལྟ་བ་དང་དངོས་པོ་བདག་ལ་འཇུག་པ་ཙམ་དུ་མ་ཟད། ད་བྱེད་པོ་གཞན་དུ་དངོས་སུ་མ་གྲུབ་པའི་བྱེད་མེད་ལས་ཚིག་ཡོད་རེད། བྱེད་པ་པོ་མེད་མཁན། བྱེད་པ་པོ་མེད་མཁན་ལ་དངོས་པོ་བདག་ཟེར་ཡ་ཡོད་མ་རེད། དུས་གསུམ་ཟེར་ཡ་ཡིན་དུས་འདིའི་དུས་ད་ལྟ་བ་ལ་མོ་འ་ཡི་འཇུག་པ་མང་པོ་ཡོད་པ། དེ་མང་པོ་ཡོད་རེད། བྱེད་མེད་ལས་ཚིག་གི་དུས་ད་ལྟ་བ་ལ་སྔོན་འཇུག་མོ་འ་ཡི་འཇུག་པ་ཞེ་དྲག་མང་པོ་རེད། དེ་མང་པོ་སོང་ཙང་ད་ལྟ་སི་ཏུའི་དགོངས་པ་ལ་ཡ་ད་ཟེར་གསུངས་བསྡད་ཡ་དེ་རེད། མ་འོངས་པ་ལ་འཇུག་པ་ལ་མང་པོ་ཞེ་དྲག་རེད། མཁྱེན་བྱུང་ང་། དེ་སོང་ཙང་ད་ལྟ་དེ། ད་བྱེད་མེད་ལས་ཚིག་གི་དུས་མ་འོངས་པ་དུས་ད་ལྟ་བ་ལ་འཇུག་པ། ཁྱི་ལོ་ཞེས་སོགས་ད་ལྟ་དང་། ཆུ་ཕི་ནས་རྒྱུག་ཡོང་པའི་ཁ་ཐུག་ལ་ཡ་ས་གཤོང་གཤོང་ཀོང་ཀོང་ནང་ལ་ཡ་རང་བཞིན་གྱིས་ཕར་འཁྱིལ་བསྡད་ཡ་བྱེད་མེད་ལས་ཚིག་རེད། རང་བཞིན་འཁྱིལ་བསྡད་པ་ཁོ་ལ་དུས་གསུམ་གྱི་རྣམ་གཞག་བཤད་པ་རེད། དེ་ཡང་དུས་གསུམ་ཟུར་མི་དགོས་པ་ཅིག་རེད། དུས་གསུམ་ཁྱབ་མཉམ་རེད། སྔོན་འཇུག་འ་ཡི་དུས་གསུམ་ག་ལ་ཡ་ཁྱད་མེད་དུ་འཇུག་པའི་བྱ་ཚིག་སོང་ཙང་དུས་ད་ལྟ་བ་ལ་འཇུག་གོ། ཁྱི་ལོ་ཞེས་སོགས་ད་ལྟ་བ་བྱས། མ་འོངས་པ་ལ་འཇུག་གི་རེད། བྱས་བྱས་བྱེད་མེད་ལས་ཚིག་གི་མ་འོངས་པ་ལ་འཇུག་གི་རེད། ད་ག་ནི་ཆུ་འཁྱིལ་ཟེར་ཡག་གི་མ་འོངས་པའི་དག་ཆ་འ་འོག་ག་ཡ་བཏགས་གྱ་ཁྱི་ལ་འཁྱིལ་རེད། འཁྱིལ་བར་འགྱུར་ཟེར་མ་འོངས་པ། འཁྱིལ་བར་འགྱུར་ལ་སོགས་པ་དེ་དང་བྱེད་མེད་ལས་ཚིག་གི་དུས་ད་ལྟ་བ་དང་མ་འོངས་པ་ལ་འཇུག་གི་རེད་ཅེས་གསུངས་པ་རེད། ད་དེ་ཡིན་དུས་དེའི་ནང་ལ་ཡ། སྔོན་འཇུག་མོ་འ་ཡི་སྐབས་སུ་ཁ་ཚིག་ཅིག་ཞུ་རྒྱུ་བྱུང་། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ནང་ནས་སོ་སོ་གི་དོན་སྟོན་པར་བྱེད་མཁན་གྱི་སྔོན་འཇུག་གཙོ་བོ་ག་རེ་རེད་ཅེས་སྐད་ཆ་དྲིས་པས་ན། བྱེད་འབྲེལ་ལས་ཚིག་དོན་སྟོན་པར་བྱེད་མཁན། བྱེད་འབྲེལ་ལས་ཚིག་ལ་འཇུག་པར་བྱེད་མཁན་སྔོན་འཇུག་གཙོ་བོ་དེ་ཕོ་ཕ་ཡི་རེད། བྱེད་མེད་ལས་ཚིག་ལ་ཡང་འཇུག་པའི་སྔོན་འཇུག་གཙོ་བོ་དེ་སྔོན་འཇུག་མོ་འ་ཡི་ཆགས་ཀྱི་རེད་ཟེར་ཁ་ཚིག་ནས་ཅིག་ཧྲོབ་ཙམ་ཞུས་ཡོད་རེད། ཧྲོབ་ཙམ་ཞུས་ཡོད་རེད། གང་ཡིན་ཟེར་ན་བྱེད་མེད་ལས་ཚིག་ཡིན་པ་གང་ཞིག་ལ་སྔོན་འཇུག་ཐོབ་པའི་གི་རིགས་ཅིག་ཡིན་པས་ཕལ་ཆེར་སྔོན་འཇུག་འ་ཡི་ཞིག་བྲིས་པ་མ་གཏོགས་སྔོན་འཇུག་གཞན་གྱི་བྱེད་མེད་ལས་ཚིག་ཡོད་སྟབས་ཞེ་དྲག་ཉུང་ཉུང་རེད། ཡོད་མ་རེད་ཟེར། ཁྱོན་ནས་ཡོད་མ་རེད་ཟེར་ཞུ་གི་མེད། ཞེ་དྲག་ཉུང་ཉུང་རེད། མཁྱེན་བྱུང་ང་། འོ་ཡ་འདུག་སེ་ད་འཁྱིལ་བར་འགྱུར་སོགས་མ་འོངས་འཇུག་ཤིན་ཏུ་མོ་ནི། ཤིན་ཏུ་མོ་ཡི་མ་ཡི་ནི་ཞེས་བྱ་ད་སྔོན་འཇུག་ཤིན་ཏུ་མོ་མ་ཡི། དེ་རྩ་བའི་ཚིག་ན་ཡོད་བསྡད་པ་ནང་བཞིན་ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཞེས་གསུངས་པ་ནང་བཞིན་གྱི་སྔོན་འཇུག་ཤིན་ཏུ་མོ་མ་ཡི་དེ་ཨ་ནི། རང་གང་ལ་འཇུག་པའི་གི་བྱ་ཚིག་དེའི་ཐོག་ལ་ཡ་ཨ་ནི་འཇུག་པའི་ཁ་ཐུག་ལ་ཡ་དུས་གསུམ་ལ་ཁྱད་པར་མེད་པ་ཐོག་ནས་སྔོན་འཇུག་ཤིན་ཏུ་མོ་མ་ཡི་སྦྱར་ཆོག་པ་དང་། དེའི་བྱེད་འབྲེལ་ལས་ཚིག་གི་དངོས་པོ་བདག་དང་གཞན་ཁྱད་པར་མེད་པ་བྱས་སྔོན་འཇུག་ཤིན་ཏུ་མོ་མ་ཡི་གཅིག་གྱུར་བྱས་སྦྱར་ཆོག་གི་ཡོད་ཙང་ཨ་ནི། ཤིན་ཏུ་མོ་ཡི་མ་ཡི་ནི་བདག་གཞན་དུས་གསུམ་མཉམ་པར་འཇུག་ཅེས་གཅིག་པ་ཡིན། དེ་ལ་འཇུག་པ་ཁྱབ་ཆེ་བ་དང་བདག་ལ་འཇུག་པ་ཁྱབ་ཆེ་བ་དང་གཞན་ལ་འཇུག་པ་ཁྱབ་ཆུང་བ་ཟེར་ཡ་དང་། དུས་མ་འོངས་པ་ལ་འཇུག་པ་ཁྱབ་ཆེ་བ་དང་དུས་ད་ལྟ་བ་ལ་འཇུག་པ་ཁྱབ་ཆེ་བ་ཟེར་དེ་ཁྱད་པར་མེད་པ་དེ་གཅིག་མཚུངས་རེ་བྱེད་འཇུག་གི་རེད་ཅེས་གསུངས་པ་རེད་ད། འོ་ཡ་ད་དེ་ནས་ཁྱེད་རང་ཚོ་ད་ལྟ་དཀའ་གནད་གསལ་བའི་མེ་ལོང་གཞུང་ཚིག་འདིའི་ཐོག་ནས་གཞུང་ཚིག་འདི་ད་ལྟ་དེ་རྩ་བའི་ཅི་ཕྱིར་བརྗོད་པའི་གཞུང་དོན་གྱི་ཚིག་རྐང་བཞི་དེའི་དགོངས་དོན་འདི་ད་ལྟ་དཀའ་གནད་གསལ་བའི་མེ་ལོང་འདི་ན་གསུངས་པ་རེད། འོ་འདི་ཐུགས་ལ་ངེས་པ། འོ་ཡ་ད་དེ་ནས། ཅི་ཕྱིར་བརྗོད་པའི་གཞུང་དོན་དེ་མ་ཆ་ཚང་ཞུས་ཟིན་པ་དང་། ཨ་ནི། ད་འདི་དཀའ་གནད་གསལ་བའི་མེ་ལོང་ནང་ལ་ཡ། ཨ་ནི་གང་ཟེར་དགོས་རེད། ཅི་ཕྱིར་བརྗོད་པའི་གཞུང་དོན་གྱི་སྐབས་ལ་ཡ་དམིགས་བསལ་ཅིག་ལེགས་བཤད་དུ་མ་སོང་བའི་གི་དབྱངས་ཅན་གྲུབ་པའི་རྡོ་རྗེས་ཅིག་དམིགས་བསལ་ཅིག་གསུངས་གནང་ཡོད་རེད། གང་ལྟར་དེ་འདྲའི་རེད་ཅེས་ང་རང་ཚོ་ཅིག་རྟགས་འཇུག་གཞུང་ནང་ལ་ཡ་གང་ལ་འཇུག་པ་བཤད་པའི་སྐབས་ལ་ཡ། རྟགས་འཇུག་གཞུང་ནས་གང་སྔོན་འཇུག་ལྔ་པོ་དེ་དག་འཇུག་ཡུལ་མིང་གཞི་གང་དང་གང་ལ་ཡ་འཇུག་མི་འཇུག་འཇུག་མིན་རྣམ་གཞག་འཇུག་པའི་རྣམ་གཞག་བཤད་པའི་ཁ་ཐུག་འདིའི་རྗེས་ལ་ཡང་གང་ལ་མི་འཇུག་པ་ཅིག་གསུངས་གནང་གི་འདུག་ཨ། ཕོ་ནི་ཕོ་དང་མོ་ལ་འཇུག་ཅེས་གསུངས་ཡོང་དུས། གང་ལ་མི་འཇུག་ཕོ་ནི་མ་ནིང་ལ་མི་འཇུག་ཅེས་བྱས་དེ་བ་དེ་གསུངས་གནང་དགོས་པ་རེད། གང་ལ་འཇུག་པའི་སྐབས་སུ་གང་ལ་མི་འཇུག་པ་དེ་གསུང་དགོས་པ་རེད། ད་ག་ནང་བཞིན་བྱས་ཀྱི་ཅི་ཕྱིར་བརྗོད་པའི་གཞུང་དོན་བཤད་པའི་སྐབས་ལ་ཡ། རྩ་བའི་ནང་ལ་ཡ་ སྔོན་འཇུག་ལྔ་པོ་དེ་དག་དགོས་པ་གང་ལ་ཡང་འཇུག་མིན་གྱི་བདག་གཞན་དུས་གསུམ་གང་ལ་ཡང་འཇུག་པའི་རྣམ་གཞག་ཅིག་གསུང་དགོས་པ་རེད། གང་ལ་མི་འཇུག་པ་དེ་གསུང་གི་མ་རེད། རྩ་བའི་ནང་དེ་མེད་པ། རྩ་བའི་ནང་དེ་ཅིག་ཞུས་ཞེས་པ་ད་ག་རང་རེད། ཕོ་ནི་འདས་དང་གཞན་འགྲོ་ཕྱིར། མ་ནིང་གཉིས་ཀ་ད་ལྟ་ཅན། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མ་ནུས་མཉམ་ཕྱིར་རོ། ཅེས་གསུངས་མ་གཏོགས་ད་སྔོན་འཇུག་ལྔ་པོ་དེ་དག་བདག་གཞན་དུས་གསུམ་གང་ལ་ཡང་སོ་སོ་མི་འཇུག་པ་དེ་ག་རེ་རེད་སྐད་ཆ་དྲིས་པས་ན། འདི་རྩ་བའི་གཞུང་ན་ཡོད་མ་རེད། ད་འདིའི་ཚོད་དེ་གང་ལ་མི་འཇུག་པའི། བདག་གཞན་དུས་གསུམ་གང་ལ་མི་འཇུག་པའི་གཞུང་གི་ལྷན་ཐབས་ཚོད་རེད་དེ། ཨ་ནི་དཀའ་གནད་གསལ་བའི་མེ་ལོང་དང་། དཀའ་གནད་གསལ་བའི་མེ་ལོང་ཙམ་མ་ཡིན་པའི་གཞུང་གཞན་ནང་ལས་དེ་འདྲའི་ཏོག་ཏོ་གསུང་གི་རེད། སྤྱི་འཇུག་པའི་གཞུང་དོན་སྐབས་ལ་ཡང་གང་ལ་བདག་གཞན་དུས་གསུམ་གང་ལ་མི་འཇུག་པའི་རྣམ་གཞག་མཁས་པ་སོ་སོའི་ངོས་ནས་ཅིག་ཕ་གིའི་ཏོག་ཏོ་གསུང་གནང་གི་རེད། དེ་ནང་བཞིན་བྱས་ད་དེ། གང་ལ་མི་འཇུག་པ། བདག་གཞན་དུས་གསུམ་གང་ལ་མི་འཇུག་པ་ཟེར་ཡ་དེ་ཆགས། འོན་ཀྱང་ཟེར་དུས་གོ་ནས་འཇུག་པའི་རྣམ་གཞག་འདུག་ཟེར་རེད། སྔོན་འཇུག་ལྔ་པོ་དེ་དག་བདག་གཞན་དུས་གསུམ་གང་ལ་ཡང་འཇུག་པའི་རྣམ་གཞག་དེ་ད་གིན་གོང་དུ་ཞུས་བཞག་པ་ད་ག་རང་རེད། ཡིན་ནའི་ལས་མི་འཇུག་པའི་རྣམ་གཞག་ག་རེ་ཟེར་ན། སྔོན་འཇུག་ལྔ་པོ་དེ་དག་འོན་ཀྱང་། ཟེར་དུས་ད། སྔོན་འཇུག་ལྔ་པོ་དེ་དག་བདག་གཞན་དུས་གསུམ་གང་ལ་ཡང་མི་འཇུག་པའི་རྣམ་གཞག་དེ་གང་རེད། ག་བ་ལ་འཇུག་གི་མ་རེད་ཟེར་སྐད་ཆ་དྲིས་པས་ན་དེའི་ལན་དེ་རེད། བྱེད་པོ་གཞི་དངོས་དང་འབྲེལ་བའི་སྒྲ་ལ་འ་ཡི་སྔོན་འཇུག་མེད་པ་ཉིད་ཟེར། ད་མི་འཇུག་པ་ཟེར་བཤད་དགོས་རེད། ད་མི་འཇུག་པ་གསུང་དགོས་རེད། དེ་གསུངས་དུས་རྩ་བའི་ཚིག་ནང་ལ་ཡང་། བྱེད་པོ་གཞི་དངོས་དང་འབྲེལ་བའི་སྒྲ་ལ། འབྲེལ་བའི་སྒྲ་ལ་ཅེས་གསུངས་ཡོང་དུས་སྒོ་ནས། འོན་ཀྱང་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་གསུངས་པ་རེད། ད་བྱེད་པོ་གཞི་དངོས་དང་འབྲེལ་བ་ཟེར་དུས་བྱེད་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་གི་དུས་འདས་པ་ལ། དུས་འདས་པ་ལ་སྔོན་འཇུག་འ། འའི་སྔོན་འཇུག་ཟེར་བ་དང་འའི་སྔོན་འཇུག་སྔོན་འཇུག་འ་མེད་པར་ངེས་ཅེས་གསུངས་པ་རེད། ད་མེད་པར་ངེས་ཅེས་གསུངས་པ་རེད། དེ་ནས་སྔོན་འཇུག་མོ་འ་ཡིག་དེ་དུས་གསུམ་ནང་ནས་གང་ལ་འཇུག་གི་མེད་པ་དེ། སྤྱིར་བཏང་དུས་གསུམ་ནང་ནས་དུས་གསུམ་པ་ལ་འཇུག་གི་རེད། དེ་ལས་ཡིན་ནས་མི་འཇུག་ཟེར་གྱི་ཡོད་རེད། མི་འཇུག་ཟེར་ག་བ་རེད་ཟེར་ན། ཨ་ནི་རྩ་བའི་ཚིག་རུ་གཞིར་བཟུང་བྱས་པས་ན་བྱེད་པ་པོ་གཞན་དང་འབྲེལ་བའི། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་དུས་འདས་པ་ལ་འཇུག་གི་མ་རེད། དེ་ཡང་མི་འཇུག་པ་ངེས་པ་ཡིན་གསུངས་པ་རེད་བ། ད་མི་འཇུག་པ་ངེས་པ་ཡིན་ཟེར་ཡང་ཅིག་གྲུབ་པའི་རྡོ་རྗེས་གསུངས་པ་རེད། གསུངས་པ་རེད། དེ་ཡང་མི་འཇུག་པ་ངེས་པ་དེ་དཔྱད་པ་མཐིལ་ཕྱིན་པ་ཅིག་ཕྱིན་པའི་ཐོག་ནས་ཡང་ཅིག་གྲུབ་པའི་རྡོ་རྗེས་མེད་པར་ངེས་ཟེར་ཐག་བཅད། དཔྱད་པ་མཐིལ་ཕྱིན་པ་ཕྱིན་པ་རེད། དེ་ལ་ཡང་འགྲེལ་བྱེད་མང་པོས་མེད་པར་མ་ངེས་ཏེ། ཅེས་བྱས་ཨ་ནི་དཔེ་བརྗོད་མང་པོ་བཀོད་ཡོང་ཡག་ཅིག་ཡོད་རེད། འདི་དཔེ་བརྗོད་དེ་ཚོ་འགྲིག་གི་ཡོད་མ་རེད། དཔེ་བརྗོད་གང་བཀོད་ཞེས་པ་དེ་ཚོ་གང་དུས་གསུམ་ཁྱབ་མཉམ་སྔོན་འཇུག་མོ་འ་ཡིག་གི་དུས་གསུམ་ཁྱབ་མཉམ་གྱི་ལས་ཚིག་དེ་ཚོ་བཀོད་གནང་གི་རེད། སྔོན་འཇུག་མོ་འ་ཡིག་དུས་གསུམ་ཁྱབ་མཉམ་རེད་ཟེར་བྱས་པས་ན། དཔེར་ན་འདུག་བྱས་འཕང་བྱ། འཕེན་བྱེད། ཨ་ནི་འཕང་། འཕོངས་ཤིག་ཅེས། འདིའི་རིགས་སུ་གཏོགས་པའི་དཔེ་བརྗོད་མང་པོ་ཅིག་ད་དེའི་རིགས་སུ་གཏོགས་པའི་སྔོན་འཇུག་བྱེད་འབྲེལ་ལས་ཚིག་ཡིན་པ་གང་ཞིག་སྔོན་འཇུག་མོ་འ་ཡིག་དུས་གསུམ་ཁྱབ་མཉམ་ལ་འཇུག་པའི་བྱ་ཚིག་ཁ་སང་ཞུས་པ་རེད། ཞུས་པ་རེད། ཕལ་ཆེར་བྱེད་འབྲེལ་ལས་ཚིག་100་ཙམ་མི་ཟིན་གྱི་ཡོད་ཀྱི་རེད། 70 80་ཙམ་ཡོད་ཀྱི་རེད། འདུག་ཅེས་བྲིས་དགོས་ཡག་གི་རྣམ་གཞག་བྱ་ཚིག་དེ་ཚོ་ཡོད་ཀྱི་ཡོད་ཀྱི་ལ། དབྱངས་ཅན་གྲུབ་པའི་རྡོ་རྗེས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་དུས་འདས་པ་ལ་སྔོན་འཇུག་འ་ཁྱོན་ནས་འཇུག་མ་རེད་ད་གསུངས་ཡོང་དུས་སྒོ་ནས། ད་དཔྱད་པ་ཅིག་གནང་ཡོད་རེད། དཔྱད་པ་ཅིག་མཐིལ་ཕྱིན་པའི་ཐོག་ནས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་དུས་འདས་པ་ལ་སྔོན་འཇུག་མོ་འ་ཡིག་གཏན་ནས་འཇུག་མ་རེད་ཅེས་གསུངས་རེད་ད། དེ་ཡིན་དུས་དཔེ་བརྗོད་དེ་ཚོ་འདི་ནང་སྤྲད་ཡ་ཡོད་མ་རེད། འདི་ནང་སྤྲད་ཡ་མེད་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ཁ་སང་གོང་དུ་ཧེབ་ཙམ་ཞུས་པ་རེད། ང་ཚོ་གཞུང་འདི་ད་ལྟ་འདི་དབྱངས་ཅན་གྲུབ་པའི་གཞུང་འདི་དཀའ་གནད་གསལ་བའི་མེ་ལོང་རེད་བ། དུས་གསུམ་དཀའ་གནད་ཁ་གསལ་པོ་བྱས་ཀྱི་མར་ཅིག་ངོ་སྤྲོད་བྱས་པའི་གཞུང་ཅིག་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ནི་དཀའ་གནད་ཅན་གྱི་དུས་གསུམ་ལ་རྩལ་བཏོན་བྱས་དབྱངས་ཅན་གྲུབ་པའི་རྡོ་རྗེས་མན་ངག་དེ་ཚོ་གསུང་གི་རེད། དཀའ་གནད་ཟེར་དུས་ད་དུས་གསུམ་ལ་ཡང་དཀའ་གནད་དང་དཀའ་གནད་མ་ཡིན་པའི་གི་དུས་གསུམ་སྡེ་ཚན་གཉིས་ཆགས་རེད་བ། ཁ་སང་ཞུས་ས་རེད། ད་དུས་གསུམ་དཀའ་གནད་མ་རེད། དུས་གསུམ་ཁྱབ་མཉམ་ལས་ཚིག་དེ་ཚོ་དཀའ་གནད་ཅན་གྱི་དུས་གསུམ་མ་རེད་བ། སྔོན་འཇུག་དུས་གསུམ་སྐུལ་ཚིག་དང་བཅས་པ་གང་ག་གཅིག་པ་གཅིག་རྐྱང་གཅིག་བྲིས་དགོས་ཡ་ཆགས་ཡོང་དུས་སྒོ་ནས་དེ་ལ་ཡང་ཐོབ་ཀྱི་ཡོད་དང་ཐོབ་ཀྱི་མེད་དང་བསམ་པའི་གི་ཕ་གིའི་དཔྱད་པ་དང་བསམ་བློ་བཏང་དགོས་ཡ་ཆགས་ཀྱི་ཡོད་མ་རེད་བ། དཀའ་གནད་ཆགས་ཀྱི་ཡོད་མ་རེད། བྱས་ཙང་དཀའ་གནད་མིན་པའི་གི་དུས་གསུམ་ཁྱབ་མཉམ་ལས་ཚིག་རིགས་སུ་གཏོགས་པ་ཡོངས་རྫོགས་ཕར་ཅིག་ཟུར་དུ་བཞག་བྱས། ཨ་ནི་སྔོན་འཇུག་བསྒྱུར་དགོས། སྔོན་འཇུག་དུས་གསུམ་སྔོན་འཇུག་བསྒྱུར་དགོས་ཡ་དང་མིང་གཞི་བསྒྱུར་དགོས་ཡ་གི་སྡེ་ཚན་དེ་ཚོ་ད་དུས་གསུམ་དཀའ་གནད་རེད། འདི་སྒྲོམ་གཞི་བྱས་པའི་གི་ཐོག་ནས་འདི་གསུང་དགོས་རེད། མན་ངག་འདི་གསུང་དགོས་རེད། དེ་གསུང་བའི་དུས་ཁྱབ་རེད། ད་ཡོད་མ་རེད་ཅེས་མེད་པ་ངེས་པ་རེད། རྡོག་པོ་གཅིག་བསྟན་ཡག་ཡོད་མ་རེད། རྡོག་པོ་གཅིག་བསྟན་ཡག་ཡོད་མ་རེད། མདོར་ན་འདི་རེད། དུས་གསུམ་འཕུལ་ཡོད་བསྒྱུར་བ་དང་མིང་གཞི་བསྒྱུར་བའི་ལས་རྩིས་གཞི་བཞག་ཐོག་ནས། དུས་གསུམ་ལ་སྔོན་འཇུག་འགྱུར་བ་བཏང་དགོས་ཡ་ཅིག་དང་། དུས་གསུམ་མིང་གཞི་བསྒྱུར་དགོས་ཡ་གི་སྡེ་ཚན་དེ་འདྲས་ཅིག་གཞི་བཞག་ཐོག་ནས་དུས་འདས་པ་ལ་སྔོན་འཇུག་ཕོབ། དུས་འདས་པ་ལ་སྔོན་འཇུག་འ་ཅིག་འདུག་ན། དབྱངས་ཅན་གྲུབ་པའི་རྡོ་རྗེ་གསུང་དེ་འགྲིག་ཡོད་མ་རེད། མེད་པར་ངེས་ཟེར་ཡ་དེ་འགྲིག་ཡོད་མ་རེད། དུས་གསུམ་མིང་གཞི་དང་སྔོན་འཇུག་འགྱུར་བ་བཏང་དགོས་པ་གང་ཞིག་ལ་ཡ་དུས་འདས་པ་ལ་སྔོན་འཇུག་འ་བྱས་པ་འདུག་པས་གཟིགས་དང་། ཁྱེད་རང་ཚོ་ཨ་ལས་དཔྱད་པ་གནང་དང་། དེ་ཁྱོན་ནས་ཡོད་མ་རེད། རྡོག་པོ་གཅིག་ཡོད་མ་རེད། དེ་མེད་ཙང་རྙེད་ཐག་བཅད་པ་རེད། མ་རྙེད་དེ་དེ་ཚོ་ཡིན་པའི་ཕྱིར་ཟེར་ན་དེ་ཚོ་སྔོན་འཇུག་གཅིག་པ་གཅིག་རྐྱང་རེད། མིང་གཞི་གཅིག་པ་གཅིག་རྐྱང་རེད། འགྱུར་ལྡོག་མི་འདུག་བ། དེ་དཀའ་གནད་མ་རེད། དེ་ཚོ་70 80 90་མ་ཟིན་ཚོད་ཡོད་རེད། དབྱངས་ཅན་གྲུབ་པའི་རྡོ་རྗེས་མཁྱེན་བྱས་གཟིགས་བྱས་དེ་ཚོ་ཕར་བཞག་ཕར་བཞག་ད་དུས་གསུམ་ཅ་སིང་ཟེར་དེ་ག་བ་འདུག་དེ་གཟིགས་བྱས་སྐད་ཆ་དེ་བཤད་དགོས་རེད་བ། དེ་ང་ཚོས་དུས་གསུམ་ཅ་སིང་ཟེར་དུས་གསུམ་དཀའ་གནད་ཅན་ལ་ཕར་སྒྲོམ་གཞི་དེའི་ཐོག་ནས་ཨ་ནི་ང་ཚོས་དབྱངས་ཅན་གྲུབ་པའི་རྡོ་རྗེའི་དགོངས་པ་དེ་ཚོ་ལེན་བྱས་འགྲོ་དགོས་པ་རེད། དེ་བྱས་པས་ན་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་ཙམ་མ་ཡིན་པའི་གྲྭ་སྡེའི་གཞུང་ནང་ལས་གསུངས་གནང་གི་རེད། དེ་ཚོ་གང་ག་ཏག་ཏག་དེ་ཕ་གི་ཅིག་ཕར་ཡོང་དགོས་རེད། གནད་དོན་དེ་ཏག་ཏག་དེ་ཕར་ཡོང་དགོས་རེད། ད་ག་ནང་བཞིན་བྱས། ད་རྒྱུན་ད་ལྟ་ཞུས་པ་ནང་བཞིན་རེད། དུས་གསུམ་འཕུལ་ཡོད་དང་མིང་གཞི་བསྒྱུར་བའི་ལས་རྩིས། ད་དུས་གསུམ་དཀའ་གནད་ཆགས་རེད། འདི་གཞི་བཞག་འདིའི་བྱེད་འབྲེལ་ལས་རྩིས་ཟེར། ད་ལྟ་བྱེད་འབྲེལ་ལས་རྩིས་ཟེར་ད་འདི་ལ་གོ་དགོས་རེད་ད། བྱེད་འབྲེལ་ལས་རྩིས་ཡིན་པ་གང་ཞིག་ལ་ཡ། དུས་གསུམ་མིང་གཞི་དང་འཕུལ་ཡོད་བསྒྱུར་དགོས་པའི་གི་དཀའ་གནད་ཅན་གྱི་དུས་གསུམ་རིགས་ལ་གསུང་དགོས་རེད། འདིའི་དུས་འདས་པ་ཡིན་ན་ཁྱོད་ལ་སྔོན་འཇུག་མོ་འ་ཡིག་མི་ཐོབ་པས་ཁྱབ་བྱས་བྱས། ད་བསྟན་རྒྱུ་ཡོད་པ་ཡིན་ན་ཨ་ནི་ཕོ་སྐྱོ་བ་ཆགས་པ་རེད། ད་ཆགས་པ་རེད། ཕོ་སྐྱོ་བ་ཆགས་པ་རེད། ག་ད་ཉུང་གསུངས་བསྡད་ཡ་དེ་འདི་རེད། དེ་ད་ག་རང་ད་སྒྲོམ་གཞི་ད་ག་ཙམ་འགྲོ་གི་རེད། དུས་གསུམ་ཁྱབ་མཉམ་ལས་རྩིས། དེ་ཚོ་ཕར་ཕུད་དགོས་རེད། ཕར་མ་ཕུད་ན་སྔོན་འཇུག་མ་ནིང་ག་ཁྱབ་མཉམ་བྱས་པའི་གི་ལས་རྩིས་70་འདོན་གྲངས་ཡོད་རེད། བྱེད་འབྲེལ་ལས་རྩིས། སྔོན་འཇུག་མ་ནིང་ད། དུས་གསུམ་སྐུལ་ཚིག་དང་བཅས་པ་གང་ག་གཅིག་པ་གཅིག་རྐྱང་བྲིས་དགོས་ཡ་གི་བྱ་ཚིག་50་གྲངས་ཅིག་ཡོད་རེད། བྱེད་འབྲེལ་ལས་རྩིས། ད་མང་པོ་ཞེ་དྲག་རེད་བ། དེ་ཚོ་མང་པོ་ཞེ་དྲག་རེད། དེ་ཚོ་བསམ་བློ་བཏང་གི་ན་ཉུང་ཟེར་ཡ་ཚིག་ལ་དོན་དག་ཡོད་མ་རེད། ཉུང་བ་མ་ཡིན་ཏེ་མང་བའི་ཕྱིར། མང་བ་ཡོད་ད་ས་50་བརྒལ་བ་དེ་འདྲ་འདུག་ག་ཟེར་ཡ་ཅིག་བཤད་ཡ་རོ། ཇི་ལྟར་ཉུང་ཟེར་དུས་ད་ཉུང་ཟེར་ཅིག་ག་འདྲས་སེ་ཉུང་བས་ན། ཉུང་ཡ་ཉུང་ཟེར་གསུང་དགོས་ཡ་གི་ཕྱོགས་ག་ནས་དགོངས་པ་བཞེས་པས་ན་བསམ་དཔྱད་པ་ཅིག་འགྲོ་དགོས་རེད། དེ་ཡང་ད་ཅི་ཞུས་པ་ནང་བཞིན་བྱས་ད་སྒྲོམ་གཞི། དུས་གསུམ་མིང་གཞི་བསྒྱུར་བ་དང་། དུས་གསུམ་འཕུལ་ཡོད་བསྒྱུར་བའི་གི་ལས་རྩིས། དུས་གསུམ་དཀའ་གནད་ཅན་གྱི་སྡེ་ཚན་སྒྲོམ་གཞི་འདིའི་ཐོག་ནས་ཨ་ནི། དུས་འདས་པ་ལ་སྔོན་འཇུག་མ་ནིང་ག་དང་ད་བྱས་པ་ག་ཚོད་འདུག་གཅིག་བསྡུར་བས་ན། གཅིག་གཅིག་ཟེར་མ་གཏོགས་ཡོད་མ་རེད་ད། གཅིག་གཅིག་མ་གཏོགས་ཡོད་མ་རེད། ཁ་སང་བྲིས་ཚར། ང་ཚོ་དུས་གསུམ་ཐོར་བུའི་ནང་གཅིག་བྲིས་ཚར། དུས་གསུམ་ཐོར་བུའི་ནང་ལྷོ་ན་གང་ཟེར་བ་རེད། རོལ་མོ་དཀྲོལ་ཟེར་ཡ་ཅིག་བྲིས་ཡོད་བ། དཀྲོལ་བྱ། འཁྲོལ་བྱེད། དཀྲོལ་བྱེད། དཀྲོལ། འཁྲོལ་བྱེད་ཅེས་ཡོད་དང་། སྔོན་འཇུག་མ་ནིང་ད་ཡིག་དུས་འདས་པར་འཇུག་སོང་ང་། སྔོན་འཇུག་མ་ནིང་དུས་འདས་པ་ལ་འཇུག་པ་གང་ཞིག་ལ་ག་རེ་ཆགས་བསྡད་པ་རེད། དུས་གསུམ་འཕུལ་ཡོད་བསྒྱུར་བ་རེད། དུས་གསུམ་མིང་གཞི་བསྒྱུར་བ་རེད། སྡེ་ཚན་དེ་འདྲས་ཀྱི་ཐོག་ནས་ཞིབ་འཇུག་གནང་ཡོང་དུས་སྒོ་ནས་ཉུང་ཉུང་མ་ད་ལྟ་སྔོན་འཇུག་མ་ནིང་ད་ཡིག་དུས་གསུམ་འཕུལ་ཡོད་དང་མིང་གཞི་བསྒྱུར་བའི་ལས་རྩིས་ནང་སྔོན་འཇུག་མ་ནིང་ད་ཡིག་དུས་འདས་པ་ལ་འཇུག་པ་འདི་མ་གཏོགས་ཡོད་མ་རེད། བྱ་ཚིག་སྟོང་ཕྲག་རེད། བྱ་ཚིག་སྟོང་ཕྲག་ནས་འདི་མ་གཏོགས་ཡོད་མ་རེད། འདི་མ་གཏོགས་མེད་ཙང་དབྱངས་ཅན་གྲུབ་པའི་རྡོ་རྗེས་གསུང་ཡ་དེ་ཉུང་ཟེར་ཡ་དེ་དངོས་གནས་སུ་ཆགས་བསྡད་པ་རེད། མཐའ་གཅིག་ཏུ་མེད་ཟེར་མ་གསུངས་བྱས། ཁོ་གཅིག་གཅིག་གཉིས་སུ་ཡོད་ཚད་དུ་ཉུང་ཟེར་གསུང་དགོས་པ་དང་། དང་ལས་ཀྱི་སྔོན་འཇུག་མ་ནིང་ག་ཡིག་དེ། བསྡམ་བྱ། ཁ་སང་ནས་དུས་གསུམ་ཐོར་བུའི་ནང་ཕྱིན་རེད། སྡོམ་བྱེད། བསྡམ། སྡོམས་ཤིག་ཅེས་བྱས་ཕ་གིའི་བླ་མས་མན་ངག་གདམས་པ་ཟེར་ཞུ་བ། དེ་ཡང་དུས་གསུམ་བྱེད་འབྲེལ་ལས་ཚིག་རེད། བྱེད་པ་པོ་གཞན་དུ་དངོས་སུ་འགྲོ་བའི་ལས་ཚིག་རེད། ད་མི་ག་ཟེར་འཕུལ་ཡོད་བསྒྱུར་བའི་གི་བྱ་ཚིག་ཆགས་རེད་བ། སྔོན་འཇུག་འགྱུར་བ་ཐེབས་འགྲོ་གི་འདུག་བ། སྔོན་འཇུག་འགྱུར་བ་ཐེབས་འགྲོ། མིང་གཞི་འགྱུར་བ་མ་ཐེབས་ནས་གང་ལྟར་སྔོན་འཇུག་འགྱུར་ལྡོག་གི་རྣམ་གཞག་ཡོད་དེ་བའི་དུས་གསུམ་དཀའ་གནད་ཅན་ཆགས་རེད་བ། ད་སྡེ་ཚན་དེ་ལ་གོ་བསྡམས་མ་བསྡམས་བྱས་ཀྱི་དུས་འདས་པར་འཇུག་པ་རེད། དུས་འདས་པ་སྔོན་འཇུག་ག་རེད། བྱས་ཙང་སྔོན་འཇུག་མ་ནིང་ག་དང་ད་གཉིས། དུས་འདས་པ་ལ་བྱེད་པ་པོ་གཞན་དུ་དངོས་སུ་འགྲོ་བའི་ལས་ཚིག་གི་དུས་འདས་པ་ལ་འཇུག་པ་ཉུང་ཟེར་ཡ་དེ་སྔོན་འཇུག་ག་དེ་ཙམ་དང་། ད་དེ་ཙམ་མ་གཏོགས་ཡོད་མ་རེད། ཡོད་མ་རེད། ད་དེ་ལས་ཁྱབ་མཉམ་ལས་ཚིག་སྤྲད་ཡ་ཡོད་མ་རེད། ཁོ་ས་ཞུ་གསུང་ང་གསུང་ཟེར་ཡ་དེ་ཚོ་མ་དཔེ་བརྗོད་བྲིས་བྱས་ན་དེ་དུས་གསུམ་ཁྱབ་མཉམ་རེད། མིང་གཞི་མི་འགྱུར་བའི་ལས་ཚིག་རེད། སྔོན་འཇུག་མི་འགྱུར་བའི་ལས་ཚིག་རེད། དེ་ཚོ་སྡེ་ཚན་འདི་ན་ཡོད་མ་རེད། ད་དེ་ ཁྱབ་མཉམ་ལས་ཚིག་གང་ག་ཕར་ཕུད་བྱས་ད་ཉུང་ཉུང་ཟེར་ཡ་དེ་དགོངས་པ་བཞེས་དགོས་རེད། ད་འདུག་སེ་རེད།